ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་བོད་ཀྱི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལས། ད་ཉི་མ་གཅིག་གཉིས་ཙམ་དང་འབྲེལ་བའི་གི་གནས་ཚུལ་ཞེ་དྲག་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ཐུ་ཐུ་ཐུ་ཐེངས་གསུམ་ཙམ་གྱི་དྲག་རྒོལ་དྲང་མོ་བྱས་པ་མ་རེད། དེ་ཡིན་ཙམ་པ་ཐེངས་མ་གསུམ་པ་དེ་ད་ཁ་རྩང་ཡང་ན་ཁ་ཉིན་མོ་འདི་འདྲ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་རེད། ཕྱི་ཟླ་7་པའི་གི་ཚེས་7་ཡང་ན་8་ལ། དེ་ཡིན་ཙམ་པ་ད་དེ་འདྲའི་སྐབས་སུ་ལས་ཧ་ཅང་གི་འཇིགས་སུ་རུང་བའི་གི་འབར་མདེལ་སྣ་ཁ་མི་འདྲ་བ་གཉིས་ཨ་ནི་ཀྱི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་དང་། དེ་འབར་མདེལ་དེ་ཚོ་རིགས་འདྲ་ཡིན་ན་མ་འོངས་པ་ལ་ཨ་ནི་ཀྱི་ཡུ་ཁུ་རེན་གྱི་ད་གནམ་དམག་སྲུང་སྐྱོབ་ཀྱི་འགོག་སྲུང་བྱེད་ཐུབ་མིན་ལ་དོགས་གཞི་ཆེན་པོ་ཆགས་རྒྱུ་གི་དེ་འདྲ་གི་ཧ་ཅང་འཇིགས་སུ་རུང་བའི་གི་འབར་མདེལ་བཀོལ་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་9་ལ་གནས་ཚུལ་ཐོན་པ་ལྟ་བ་ཡང་གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས། དེ་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ད་དྲག་རྒོལ་གསར་ཤོས་དང་ཨ་ནི་ཐུ་ཐུ་ཐུ་ལ་དྲག་རྒོལ་ཆེན་པོ་ཐེངས་མ་གསུམ་བྱས་པ་ནང་ལོགས་ནས་ཐེངས་མ་གསུམ་པ་འདི་གི་སྐབས་སུ་ལ་ཡིན་ན་ད་ཁ་རྩང་ཡང་ན་ཁ་ཉིན་མོ་དེ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདི་ལ་རེད། དེ་འདྲའི་གི་དྲག་རྒོལ་གི་ཁྲོད་ནས་དྲག་རྒོལ་ཐེངས་མ་ཐུ་ཐུ་ཐུ་དྲག་རྒོལ་ཆེན་པོ་གསུམ་ཙམ་ནང་ལོགས་ཕལ་ཆེར་བཤད་སྲོལ་བྱས་པ་ཡིན་ན་མི་50་ལྷག་ཙམ་ཅིག་བསད་པ་དང་མི་མང་པོ་རྨས་སྐྱོན་གཏོང་རྒྱུ། ཨ་ནི་ཁང་པ་དང་དེ་འདྲའི་གཏོར་སྐྱོན་ཧ་ཅང་གི་ཚབས་ཆེན་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད་འདི་ལ་རེད། དེ་ཡིན་ཙམ་པ་ཐུ་ཐུ་ཐུ་དྲག་རྒོལ་ཚབས་ཆེན་པོ་འདི་འདྲ་གི་གསུམ་ཡུ་ཁུ་རེན་ནང་ལོགས་བྱུང་རྒྱུ་དེ་ཡང་ཡུ་ཁུ་རེན་གྱི་རྒྱལ་ས་ནང་ལོགས་བྱུང་བ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ནི་རེད། དེ་ཡིན་ཙམ་པ་ཁོང་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད་དྲག་རྒོལ་ཐུ་ཐུ་ཐུ་ཚབས་ཆེ་ཤོས་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་དྲག་རྒོལ་ཅིག་ཐེབས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ལྷག་པར་དུ་དྲག་རྒོལ་ཐེངས་གསུམ་པ་འདིའི་གི་སྐབས་སུ་ལ་ཡིན་ན་ད་ཁ་རྩང་ཡིན་ན་ཁ་ཉིན་མོ་ཡིན་ན་འདིའི་གི་ནང་ལོགས་ལ་ར་ཤི་ཡ་གིས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དྲག་རྒོལ་ཐེངས་གསུམ་པ་དེ། དེ་ཡིན་ཙམ་པ་དེའི་གི་འོག་ནས་ད་མི་མང་པོ་ཤི་རྨས་གཏོང་རྒྱུ་ད་ཁང་པ་དང་དེ་འདྲ་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་སྐབས་དེ་དུས་ཨ་ནི་ཀྱི་ར་ཤི་ཡ་གིས་ད་མཚོན་ཆ་འབར་མདེལ་གྱི་རིགས་ཧ་ལས་པ་གི་ཞེད་སྣང་ཚ་བོ་གཉིས་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་ཆགས་བསྡད་འདུག་དེ་མ་འོངས་པ་ལ་ཡིན་ན་མཚོན་ཆ་འཇིགས་སུ་རུང་བ་འདི་ཚོ་འགོག་སྲུང་བྱེད་ཐུབ་ཡ་ལ་ཨ་ནི་ཡུ་ཁུ་རེན་ལ་གནམ་དམག་སྲུང་སྐྱོབ་ཀྱི་ད་འགོག་སྲུང་གི་མ་ལག་ཡོང་རྒྱུ་དེ་ཧ་ཅང་གི་དོགས་གཞི་ཅན་གྱི་འགྱུར་རྒྱུ་གི་དེ་འདྲ་གི་འཇིགས་སུ་རུང་བའི་གི་འབར་མདེལ་ར་ཤི་ཡ་གིས་བཀོལ་སྤྱོད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་འབར་མདེལ་འདི་གཉིས་ཀྱི་ཐོག་ནས་བཤད་ཡོང་དུས་ད་དང་པོ་དེ་འབར་མདེལ་དེ་གི་མིང་ལ་ག་རེ་ལབ་ཡོང་འདུག་ཟེར་ཙམ་པ་འབར་མདེལ་དེ་གི་མིང་ལ་ཛ་ཁོན་ལབ་ནས་འདི་འདྲ་ཅིག་ལབ་འདུག་ད་ར་ཤི་ཡ་སྐད་ནང་ལོགས་ཚ་ཁོན་འདྲ་ཅིག་དེ་འདྲ་ལབ་འདུག་ད་དབྱིན་ཇི་ནང་ལོགས་དེ་ཚུར་བྲིས་དུས་ཛ་ཁོན་འདྲ་ཅིག་ལབ་གི་ཡོད་ས་རེད། ད་འདི་ག་རེ་རེད་ཟེར་དུས་ཙམ་པ་འཇིགས་སུ་རུང་བའི་གི་འབར་མདེལ་དེའི་ནང་ལོགས་ཧའི་པར་སོ་ནིག་མི་སའིལ་ལབ་ཡ་ཅིག་རེད་པ། ད་དེའི་གི་རིགས་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཁ་ཚང་རྒྱག་རྒྱུ་ཡིན་ན་འདི་འདྲ་གི་རིགས་དྲུག་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་མ་ཡིན་པ་གི་འབར་མདེལ་གཞན་པ་དེ་ག་ཚོད་བརྒྱབ་འདུག་23་ཙམ་བརྒྱབ་ཡོད་པའི་དེ་འདྲ་གི་གནས་ཚུལ། ཆེད་དོན་འབར་མདེལ་འཇིགས་སུ་རུང་བ་དེ་འདྲ་29་བརྒྱབ་ནས་ད་ལྟ་ཡུ་ཁུ་རེན་གྱི་ས་གནས་ས་ཐོག་གི་ད་དེ་འདྲ་འགན་འཁུར་བ་གི་བཤད་སྲོལ་བྱས་པ་ཡིན་ན་འབར་མདེལ་དེ་འདྲ་རྐང་གཅིག་ཡུ་ཁུ་རེན་གྱི་གནམ་དམག་འགོག་སྲུང་མ་ལག་གིས་འགོག་ཐུབ་མེད་པ་ཡང་ན་ནུས་མེད་གཏོང་ཐུབ་མེད་པ་ཚང་མ་ཁོ་རང་ཚོ་གི་ག་བ་ལས་རྒྱབ་ཡག་རྩིས་རྒྱབ་ཡོད་ན་དེ་ཚོ་ལ་ཏག་ཏག་རྒྱབ་ནས་དེ་ནས་མི་ཧ་ལས་པ་མང་པོ་ཤི་རྨས་གཏོང་རྒྱུ་དང་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས་ཨ་ནི་འབར་མདེལ་འདི་གི་རིགས་ལ་ད་ལྟ་ཡུ་ཁུ་རེན་ལ་འགོག་སྲུང་བྱེད་ཡག་གི་མཚོན་ཆ་གི་མ་ལག་རྩ་བ་ཉིད་ནས་མེད་པའི་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་ར་ཤི་ཡ་གིས་རྒྱབ་པ་ནང་ལོགས་ནས་གཅིག་དེ་ཛ་ཁོན་ལབ་ཡ་འདི་གྲངས་ཀ་དེ་ཁ་ཚང་དྲུག་བརྒྱབ་ཡོད་པ་ཟེར་གི་རེད་པ། ད་ཁ་ཚང་ཡིན་ན་ཁ་ཉིན་མོ་ཡིན་ན་འདི་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ཛ་ཁོན་ཟེར་ཡ་འདི་གི་ཐོག་ལ་ང་ཚོ་གི་འདི་གི་ཁྱད་ཆོས་རང་མ་སོང་ན་རྒྱུས་ལོན་ཅིག་བྱས་པ་ཡིན་ན་ད་འཇིགས་སུ་རུང་བ་གང་འདྲ་ཅིག་རེད་འདུག་ཟེར་ཙམ་པ། ད་དང་པོ་དེ་ཆི་རེད་འདུག་ཟེར་ཙམ་པ་ཛ་ཁོན་ལབ་ཡ་འདི་གཙོ་བོ་དེ་ཆི་ཟེར་གི་རེད་ཅིག་ད་རྡུལ་ཕྲན་གི་མཚོན་ཆ་ཡོད་རེད་པ། ད་དེ་འདྲའི་གི་དམིགས་བསལ་གི་མགོ་ཐོག་ཁུར་ཡ་གི་ནུས་པ་ཆེན་པོ་ཡོད་མཁན་གི་ཟེར་ཡོང་དུས་ཙམ་པ་ད་རྡུལ་ཕྲན་གི་མཚོན་ཆ་མགོ་ཐོག་ཁུར་མཁན་གི་འབར་མདེལ་ཟེར་ཡོང་དུས་ཙམ་པ་དཔེ་མི་སྲིད་གི་འཇིགས་སུ་རུང་བའི་གི་འབར་མདེལ་གི་གྲས་སུ་རང་བཞིན་གི་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་ཅིག་བརྩི་བསྡད་གི་ཡོད་རེད། དེ་དང་མཉམ་དུ་གཉིས་པ་དེ་རེད་ཟེར་ན་གཉིས་པ་དེ་ཁོ་གི་མགྱོགས་ཚད་ཐོག་ནས་བཤད་ན་ད་ལྟ་ཨང་རྩིས་ཀྱི་ཐོག་ནས་བཤད་ཡོང་དུས་མགྱོགས་ཚད་ཀྱི་ཐོག་ནས་མཱག་ལབ་ཡ་འདི་འདྲའི་བརྒྱད་པ་དེ་བརྩི་གི་འདུག་བ། བརྒྱད་པ་དེ་བརྩི་ཡོང་དུས་དེ་མ་ད་ཆུ་ཚོད་རེ་རེ་ནང་ལོགས་ལ་ང་ཚོ་གི་སྤྱི་ལེ་ག་ཚོད་འགྲོ་ཐུབ་ཀྱི་ཡོད་རེད་ཟེར་ཡ་ཅིག་རེད་བ། ཀི་ལོ་མི་ཊར་འདི་གི་ཐོག་ནས་བཤད་ཡོང་དུས་ཆུ་ཚོད་རེ་རེ་ནང་ལོགས་ལ་འདི་གི་མགྱོགས་ཚད་ཀྱི་ཐོག་ནས་བཤད་ན་མགྱོགས་ཚད་སྤྱི་ལེ་9800་ལྷག་ཙམ་འགྲོ་ཐུབ་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཧ་ལས་པ་གི་མགྱོགས་པ་སྤྲང་མོ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་བཤད་བསྡད་ཤག་དེ་དང་མཉམ་དུ་ལ་ད་ལྟ་ཛ་ཁོན་ཟེར་ཡ་འདིའི་ནང་ལོགས་ལ་རིགས་འདྲ་མི་འདྲ་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་རིགས་འདྲ་མི་འདྲ་ནང་ལོགས་ནས་ཡང་གོང་ཆེ་ཆུང་ཁོ་གི་ནུས་པ་ཆེ་ཆུང་ཟེར་གི་རེད་བ། དེ་འདྲ་ཡོད་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ད་རེས་ཀྱི་ ཡུ་ཁུ་རེན་གྱི་ཐོག་ལ་རྒྱག་རྒྱུ་དེ་འདྲ་ཡིན་ན་ད་ལྟ་གནས་ཚུལ་ཐོན་པ་ནང་ལོགས་ལྟ་བ་ཡིན་ན་ཨ་ནི་འཇིགས་སུ་རུང་ཆེ་བ་འདྲ་ཅིག་ཡིན་ཚུལ་གྱི་དེ་འདྲ་བཤད་བསྡད་ཤག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་རེད་ཤག་ཨང་གྲངས་ཀྱི་ཐོག་ནས་བཤད་པ་ཡིན་ན་ཨང་གྲངས་3། དེ་ནས་དབྱིན་ཇི་གི་ཡི་གེ་M། དེ་ནས་ཨང་གྲངས་222་དེ་འདྲ་ཅིག་འདུག་དེ་ཆི་ཟེར་གི་རེད་གོ་ད་རེས་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེའི་གི་ཁྱད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་མཚོན་ཆ་འབར་མདེལ་ནང་ལོགས་ནས་ཁོ་ལ་ཁྱད་ཆོས་དམིགས་བསལ་གྱི་ཕུལ་དུ་བྱུང་བ་དེ་འདྲ་ཡོད་བསྡད་པའི་གི་དེ་འདྲ་གི་ཅིག་བཤད་བསྡད་ཀྱི་འདུག་ད་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་དེ་ནི་མཚོན་ཆ་འདི་ལྟ་བུ་ལ་ཨ་ནི་ཕར་ཕྱོགས་ཀྱི་ད་དེ་ལ་ཅིག་རྗེས་འདེད་གཏོང་ནས་ག་བ་འགྲོ་གི་ཡོད་མེད་ལྟ་སྲུང་བྱ་ར་བྱེད་རྒྱུ་དང་དེ་ནས་དེ་འགོག་སྲུང་བྱེད་ཡག་གི་མཚོན་ཆ་གི་མ་ལག་དེ་འདྲའི་དེང་རབས་ཀྱི་བཤད་པ་ཡིན་ན་ཧ་ལམ་མེད་པའི་གི་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་འདི་གི་གོང་ཚད་ཀྱི་ཐོག་ནས་བཤད་པ་ན་ཨ་ནི་གོང་ཚད་ཁོ་གི་རིམ་པ་འདྲ་མ་སོང་ན་མི་འདྲ་བ་ཡོད་པའི་རྒྱུ་མཚན་བརྟེན་ནས་གོང་ཚད་མི་འདྲ་བ་ཡོད་དུས་ཨ་ནི་ཀྱི་གོང་ཚད་དམའ་ཤོས་ཀྱི་གྲས་ནས་ཡིན་ན་ཨ་སྒོར་ས་ཡ་10་ནས་30་ཙམ་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་རེད་ལ་གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་བསྡད་ཤག་ད་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་གཞན་པ་གཅིག་དེ་ཡིན་ན་ཨ་ནི་ཁོ་གི་ད་འབར་མདེལ་གི་ཁོངས་གཏོགས་ཅིག་ཡོད་རེད་བ། གང་ནས་རེད་ཟེར་ཡོང་དུས་ཙམ་པ་དེ་རྒྱང་ཐག་རིང་བ་ལ་འགྲོ་ཐུབ་མཁན་གི་དམིགས་བསལ་གྱི་འབར་མདེལ་དེ་འདྲ་long range ལབ་ཡ་དེ་ཡིན་པ་བཤད་གི་འདུག་དེ་གི་རྒྱང་ཐག་སྤྱི་ལེ་ག་ཚོད་ཙམ་ཅིག་འགྲོ་ཐུབ། སྤྱི་ལེ་1000་ནས་2000་ལྷག་ཙམ་ལ་འགྲོ་ཐུབ་ཡ་གི་དམིགས་བསལ་གྱི་ད་འབར་མདེལ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཟེར། དེ་ཡིན་ཙམ་པ་ད་འབར་མདེལ་འདི་འདྲ་ཡིན་ན་ར་ཤི་ཡ་གི་ད་རེས་ཕོན་ཆེན་མང་པོ་ཅིག་ཡུ་ཁུ་རེན་གྱི་ཐོག་ལ་རྒྱག་པའི་གི་དམིགས་བསལ་གྱི་ཚབས་ཆེ་བའི་གི་གཏོར་རྒོལ་ཅིག་དང་ལྷག་པར་དུ་འཇིགས་སུ་རུང་བའི་གི་འབར་མདེལ་འདི་ཡིན་ན་ད་ལྟ་ཡུ་ཁུ་རེན་ལ་ཨ་ནི་ཅིག་འགོག་སྲུང་ཐུབ་པའི་གི་མཚོན་ཆ་མ་ལག་རྩ་བ་ཉིད་ནས་མེད་པ། ད་ལྟ་མ་འོངས་པ་ལ་ཨ་ནི་ཅིག་ཁ་སང་སོང་ན་གནས་ཚུལ་གཅིག་ཐོན་ཏེ་ད་ཨ་མི་རི་ཀ་གི་མཚོན་ཆ་གི་འགོག་སྲུང་བྱེད་ཡ་གི་མ་ལག་ཕེ་ཊི་རི་ཊི་ལབ་ཡ་འདི་ཨ་ནི་ཡུ་ཁུ་རེན་ལ་ད་བཟོ་ཆོག་ཅིག་གི་ཅིག་ཆོག་མཆན་སྤྲད་རྒྱུ་ཁོ་རང་གི་ཚོགས་ཀྱི་རོགས་པ་བྱེད་ཀྱི་ཟེར་གི་དེ་འདྲ་གི་གནས་ཚུལ་ཐོན་དེ་ལས་ཟླ་གཅིག་ཐོན་དེ་ལས་རེད་བ། དེ་ཡིན་ཙམ་པ་གལ་སྲིད་འདི་འདྲ་གི་བྱུང་བའི་དབང་དུ་བཏང་བ་ཡིན་ན་ཀྱང་ཨ་མི་རི་ཀ་གི་བཟོས་པའི་གི་འགོག་སྲུང་གི་མཚོན་ཆ་ཕེ་ཊི་རི་ཊི་ལབ་ཡ་འདི་གི་ཨ་ནི་ད་ལྟ་ར་ཤི་ཡ་གི་འཇིགས་སུ་རུང་བའི་གི་མཚོན་ཆ་འདི་འགོག་སྲུང་བྱེད་ཐུབ་མིན་ལ་ད་རུང་ཐེ་ཚོམ་ཧ་ཅང་ཆེན་པོ་ཡོད་པའི་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་ད་གཉིས་པ་དེ་འབར་མདེལ་དེ་ག་རེ་རེད་འདུག་ཟེར་ཙམ་པ་གཉིས་པ་གི་འབར་མདེལ་འདི་འཇིགས་སུ་རུང་བ་རྒྱག་པ་དེ་མིང་དེ་དེ་རེད་ཤག་ཨི་སི་ཁན་ཌེར་བྷ་ལི་སི་ཊིག་མི་སའིལ་ལབ་ནས་གང་ལྟར་སྒྱོགས་མདེལ་དེ་འདྲ་ཅིག་རེད་འདུག་དེ་དེ་ཡིན་ན་ཁོ་གི་ཤུགས་ཚད་དེ་དུད་འགྲོ་ཧ་ལས་པ་གི་ཆེན་པོ་ཡོད་པ་ཅིག་འདུག་དེ་ཡིན་པ་ཡིན་ནའི་རྒྱང་ཐག་གི་ཕྱོགས་ནས་རྒྱང་ཐག་རིང་བ་འགྲོ་མཁན་དེ་རེད་མི་འདུག་ཐུང་བ་འགྲོ་མཁན་short range ལབ་ཡ་ཅིག་རེད་བ། དེ་འདྲ་གི་ཐོག་ལ་བེད་སྤྱོད་གཏོང་རྒྱུ་གི་དམིགས་བསལ་གྱི་ཆི་ཟེར་གི་རེད་སྒྱོགས་མདེལ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ད་དེའི་གི་རྒྱང་ཐག་གི་ཐོག་ནས་བཤད་ཡོང་དུས་རྒྱང་ཐག་ཐུང་བ་འགྲོ་རྒྱུ་ཟེར་ཡོང་དུས་ཙམ་པ་སྤྱི་ལེ་བརྩིས་པ་ཡིན་ན་སྤྱི་ལེ་500་ཙམ་ལ་འགྲོ་ཡག་གི་དམིགས་བསལ་གྱི་འབར་མདེལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་གོང་དུ་ཞུས་པ་ནང་བཞིན་གྱི་ད་རེས་ཨ་ནི་ཅིག་ཡུ་ཁུ་རེན་གྱི་ཐོག་ལ་ཨ་ནི་ར་ཤི་ཡ་གི་འབར་མདེལ་འདི་རིགས་ཀྱི་རིགས་23་ཙམ་བརྒྱབ་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ཁོ་ཡིན་ཡ་དེ་ད་རྒྱང་ཐག་ཐུང་བ་ལ་འགྲོ་ཡ་གི་འབར་མདེལ་ཡིན་པ་ཡིན་ན་ཀྱང་ཁོ་ས་ཐོག་རྒྱག་དུས་འདི་གི་གཏོར་རྒོལ་དེ་འདྲ་ཡིན་ན་ཧ་ལས་པ་གི་ཚབས་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཨ་ནི་འབར་མདེལ་འདི་གི་ཡིན་ན་འཇིགས་སུ་རུང་བའི་གི་ཨ་ནི་ཅིག་དམིགས་བསལ་གྱི་འབར་མདེལ་ཆུང་བ་རིགས་ཀྱི་མགོ་ཐོག་དེ་འདྲ་ཡོད་རེད་བ། ཀོན་ཝེན་ཤོ་ནལ་ལབ་ཡ་དང་ཡང་ན་རྡུལ་ཕྲན་གྱི་མགོ་ཐོག་དེ་འདྲ་གི་རིགས་ཁུར་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་པ། ཁུར་ཡག་གི་ལྗིད་ཚད་ཀྱི་ཐོག་ནས་བཤད་ན་ལྗིད་ཚད་ད་ཀི་ལོ་གྷ་རམ་དེ་འདྲ་50་ཙམ་དམིགས་བསལ་གྱི་ཁུར་ཐུབ་ཡག་གི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལས་གཞན་པ་ཨ་ནི་ཁོ་གི་མགྱོགས་ཚད་ཐོག་ནས་བཤད་ན་ཨང་རྩིས་ཀྱི་ཐོག་ནས་བརྩི་ཡོང་དུས་མཱག་7་ལབ་ནས་དེ་འདྲ་བྱས་ཡོང་འདུག་དེ་ལབ་ཡོང་དུས་ཙམ་པ་ཨ་ནི་མགྱོགས་ཚད་དེ་བརྩིས་པ་ཡིན་ན་སྤྱི་ཡོངས་ནས་ཆུ་ཚོད་རེ་རེའི་ནང་ལོགས་ལ་སྤྱི་ལེ་7300་ནས་ཡང་ན་9000་ཙམ་བར་ལ་འགྲོ་ཐུབ་ཡག་གི་དེ་འདྲ་གི་མགྱོགས་ཚད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ཨ་ནི་འདི་གི་གོང་ཚད་ཀྱི་ཐོག་ནས་བཤད་ན་ཨ་སྒོར་ས་ཡ་2་ནས་3་ཙམ་གྱི་ཨ་ནི་ཅིག་རིན་ཐང་ཅན་གྱི་འབར་མདེལ་གྱི་རིགས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་ལྟ་འབར་མདེལ་ད་རྒྱང་ཐག་ཐུང་བ་འགྲོ་མཁན་གྱི་འབར་མདེལ་ཅིག་ཡོད་རེད་བ། ཤོར་ཊི་རེན་ཇི་ལབ་ཡ་འདི་ཚོ་ནང་ལོགས་ལ་ཡིན་ན་ཆེས་འཇིགས་སུ་རུང་ཆེ་ཤོས་ཀྱི་འབར་མདེལ་གྱི་རིགས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ། དེ་ད་ལྟ་ཡུ་ཁུ་རེན་ལ་ཐོག་ལ་བརྒྱབ་པའི་གི་འབར་མདེལ་འདི་འདྲ་ཡིན་ན་ཧ་ཅང་གི་ཚབས་ཆེ་བ། ངས་གོང་ཞུས་པ་ནང་བཞིན་ཁོ་རྒྱང་ཐག་རིང་པོ་འགྲོ་ཐུབ་ཀྱི་མེད་པ་ཡིན་ན་ཀྱང་ཁོ་གི་ནུས་ཤུགས་དེ་འདྲ་ཡིན་ན་ཧ་ལས་པ་གི་ཆེན་པོ་ཡོད་དུས་དེ་འདི་ཡོད་ཡང་ཨ་ནི་ཅིག་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་གི་མ་ལག་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་འགོག་སྲུང་བྱེད་མི་ཐུབ་ཡ་དེ་ཟེར་གི་ནུས་པ་ཡོད་པ། དེ་ཡིན་གི་ཨ་ནི་ཅིག་མ་འོངས་པ་ལ་ད་ཡུ་ཁུ་རེན་གྱི་ཨ་མི་རི་ཀ་གི་ཅིག་འགོག་སྲུང་གི་མ་ལག་དེ་འདྲ་བཟོས་པ་ཡིན་ན་འདི་ཚོ་གི་འདི་མཚོན་ཆ་འདི་འགོག་སྲུང་བྱེད་ཐུབ་ཀྱི་རེད་དང་མ་རེད་ཟེར་རྒྱུ་དེ་ཐེ་ཚོམ་ཟ་རྒྱུ་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་རྒྱང་ཐག་ཐུང་བ་འགྲོ་མཁན་གྱི་འཇིགས་སུ་རུང་བའི་གི་ནུས་ཤུགས་ཆེ་བའི་གི་འབར་མདེལ་དེ་འདྲ་སྒྱོགས་མདེལ་དེ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་འདི་ཚོ་གི་རིགས་འདྲ་ཡིན་ན་ ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་ནི་ཀྱི་ར་ཤི་ཡ་གི་ཧ་ཅང་གི་ཚབས་ཆེ་བའི་གི་གྲངས་ཀ་མང་པོ་དང་དུས་གཅིག་ལ་བརྒྱབ་པའི་གི་གནད་དོན་ཅིག་རེད་ཡོད་ནས། འདིས་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་ནི་ཀྱི་ར་ཤི་ཡ་གི་ད་མཚོན་ཆ་བེད་སྤྱོད་གཏོང་བའི་ཐོག་ནས་ཨ་ནི་ཀྱི་འཕོ་འགྱུར་འདྲ་མ་སོང་ན་དམིགས་བསལ་གྱི་གསར་པ་ཅིག་སོང་བའི་གི་འདི་གི་ཁྲོད་ནས་ཡིན་ན་ཨ་ནི་ཀྱི་ཡུ་ཁུ་རེན་གྱི་ཐོག་ལ་ཧ་ཅང་གི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་གི་གནད་དོན་དེ་འདྲ་བྱུང་བསྡད་པའི་གི་དེ་འདྲ་གི་རེད་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུགས་གནས་ཚུལ་སོང་ང་ཚོ་ཉག་ཐག་ཏུ་ཡང་ལོག་ཤོང་རྒྱུ་དང་ལས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡིན་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།